འདི་ནི་མྱུར་འགྲུབ་ཤོག། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡག་ལ་ཡ་ཨེ་ནི། དེ་རིང་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་ས། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ས། ད་གནས་ཁྱད་པར་ཅན་འདི་ལ་ཡ། ཨེ་ནི་དེ་རིང་ང་ཚོ་ཚང་མ་ལོ་རུབ་རུབ་བྱས་བྱས་གི་སྨོན་ལམ་རྒྱག་ཡག་སྐལ་བ་བཟང་པོ་བྱུང་བ་རེད། ག་ད་ང་ཚོ་མི་ཚེ་གཅིག་ལ་ཡ་དེ་འདྲའི་གི་བོད་ཀྱི་གོ་སྐབས་བཟང་པོ་ཅིག་ང་རང་ཚོའི་བོད་ཀྱི་ད་བྱུང་བྱས། བསོད་ནམས་བསགས་ཡོང་དུས་ཙ་ནས་དེ་ཚེ་རབས་ནས་ཚེ་རབས་དེ་འདྲའི་ལས་བཟང་པོའི་འབྲས་བུ་དེ་སྨིན་བསྡད་ཡ་ད་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཨེ་ནི། ད་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ད་དེ་རིང་འདིར་སྟོན་པ་ཐུབ་པའི་དབང་པོའི་ད་གནས་ཁྱད་པར་ཅན་དེ་ཨེ་ནི་ང་ཚོ་རུབ་རུབ་བྱས་བྱས་ཅིག་སྨོན་ལམ་རྒྱག་ཡ་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་འདི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ཡུལ་ཚོ་ལ་དེ་རིང་ཁ་སང་ནང་ཆོས་ལ་ཡང་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་འདི་ཕ་མེས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་བྱས། ཨ་ནི་དེ་རིང་གནས་ཁྱད་པར་ཅན་དེ་ཨེ་ནི་ང་ཚོ་རུབ་རུབ་བྱས་བྱས་འདུག་སེ་ད་སྨོན་ལམ་རྒྱག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ང་རང་ཚོས་ཇི་ལྟར་བོད་ཀྱི་གསོལ་བ་བཏབ་པ་ནང་བཞིན་གྱི་ད་གང་ལྟར་བའི་ཚེ་རབས་ནས་ཚེ་རབས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་ཆོས་གྲོགས་ཚོ་ཡང་དེ་འདྲ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཨེ་ནི་ཚང་མ་ལོག་གི་ཐུགས་སྨོན་ཡག་པོ་ཅིག་གནང་ཤོག། ཨེ་ནི་ད་ཞེས་དུས་དུས་ལ་ཡ་སྨོན་ལམ་རྒྱག་པ་གལ་ཆེན་པོ་རེད། ཡག་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་སོ་སོའི་སེམས་དེ་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཅིག་གི་བསམ་པ་རྣམ་དག་ཅིག་གིས་ད་མཆོད་པ་ཞིག་བྱེད་དགོས་རེད། དེ་ཨེ་ནི་ཚང་མའི་ཐུགས་ལ་ཡ་བཅངས། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་ཚེ་རབས་ནས་ཚེ་རབས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ངས་སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་བའི་སྙིང་ཁོང་རུས་པའི་གཏིང་ནས་བའི་སེམས་ཤུགས་སྐྱེད་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། འོ་ད་ཨེ་ནི་དེ་འདྲ་གི་ད་བསྟན་པ་དེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་དེ་འདྲ་གི་ད་ཟབ་པ་དང་རྒྱ་ཆེ་བའི་བསྟན་པ་དེ་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་ཡོང་ཐུབ་ཡ། དེའི་ཐོག་ལ་ང་རའི་ངོས་ནས་ག་རེ་ཞབས་འདེགས་སྒྲུབ་ཡ་ཡོད་པ་དེ་སྒྲུབ་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད། ཨེ་ད། གཞན་དག་དམིགས་བསལ་ཞུ་ཡག་གང་ཡང་མི་འདུག། ད་ད་རེས་འདི་གནས་ཁྱད་པར་ཅན་དེ་ང་རང་ཚོ་ཚང་མ་ལོ་རུབ་རུབ་བྱས་བྱས་འདུག་སེ་བྱུང་བ་རེད། ཞེ་དྲག་གོ་སྐབས་བཟང་པོ་རེད། ཨེ་ནི་ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་རྣམ་འགྱུར་སྐད་ཆ་མ་རེད། སེམས་ཀྱི་ནང་ནས་ཅིག་ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཅིག་བསམ་བློའི་ནང་ནས་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཡ་བསམ་བློ་དེ་མ་བརྗེད་པ་བྱས་ནས་ཟིན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ཨ་ནི་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། འོ་ད་དེ་ཆོས་བྱེད་སྟངས་དེ་དེ་འདྲ་ཞིག་རེད། འདུག་བྱས་ནས་ཁོ་ཚེ་རབས་ནས་ཚེ་རབས་སྟོན་པའི་རྗེས་འབྲང་རྣལ་མ་གཅིག་གི་ཐོག་ནས་ཨ་ནི་འགྲོ་བ་མི་གཙོ་བོར་གྱུར་པའི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ཨ་ནི་འགྲོ་བའི་དོན་བྱེད་ཐུབ་ཡག་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། སྨོན་ལམ་འདི་ཨ་ནི་གནས་ཁྱད་པར་ཅན་འདི་འདྲ་ལ་ཡང་སྨོན་ལམ་རྒྱག་དུས་སྨོན་ལམ་འདི་འགྲུབ་ཡག་ལ་ཏན་ཏན་ཁོ་རྐྱེན་ཞིག་ཡོད་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་ཡག་ཡིན། བཀྲ་ཤིས་བདེ་ལེགས།